རེད་བ། དེ་ད་སྙོམས་པ་ཞིག་བྱེད་དགོས་རེད་བ། ནམ་རྒྱུན་མ་ལྷུང་ཟེར་དུས་རྩ་བ་དེ་ཕྱོགས་སུ་མ་ལྷུང་བ་དེ་དེ་རེད། དེ་བཞིན་དུ་ཕོ་བྲང་ཞེས་བྱ་བ་དེ་ནི་སྲ་ལ་ངར་བ་རེད། མི་ཡི་དགྲ་གང་ཡིན་པ་དེ་ནི་ཕྲ་ཞིང་འདར་བ་རེད། མ་རུངས་ཀྱི་དགྲ་གང་ཡིན་པ་དེ་ནི་འདུར་ཞིང་སྙོམས་པ། སྙོམས་པོ་ཡོད་པ་དང་སྙོམས་ལ་འཛོམས་པོ་གི་སྙོམས་དེ་འདྲའི་སྙོམས་པ་དེ་ལྟ་བུ་ཞིག་དགོས་པ་ཡིན། དེ་ལྟའི་སྒྲ་སྦྱོར་དེ་དག་ཉིད་སྦྱོར་བའམ་དངོས་གཞི་འདི་རྣམས་ལ་སོ་སོའི་རིམ་པ་སྤེལ་བ་རེད་པས། སོ་སོའམ་ཡིན་དགོས་རེད། སོ་སོའམ་རིམ་པར་སྤེལ་བ་ལས། དེ་ལྟ་བུའི་གི་སྒྲ་སྦྱོར་དེའི་དཀྱིལ་དེ་གོང་དུ་བཤད་པའི་གི་ཕོ་སྒྲ་མོ་སྒྲ་ལ་སོགས་པ། ཡོར་བོད་ལ་སོགས་པ། སྒྲིམ་གློད་ལ་སོགས་པ། མདོར་ན་དེའི་དཀྱིལ་དེ་དེ་དག་ཉིད་སྦྱོར་བའི་སྐབས་ཡིན་ན་འདྲ། དངོས་གཞིའི་སྐབས་ཡིན་ན་འདྲ། མཇུག་བསྡུ་བའི་གི་སྐབས་ཡིན་ན་འདྲ། སོ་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 བྱས་ཏེ་རང་སྒྲ་གསལ་པོ་བྱེད་པའམ་ཡང་ན་ཕན་ཚུན་སྤེལ་བ་ལས་ལོགས་སུ་མེད་ཀྱི། སྤེལ་བ་ལས་མེད་ཀྱི། དེ་དབྱངས་ལ་བྱང་ཆུབ་པའི་གི་མཁས་པ་རྣམས་ཀྱིས། ངག་གི་རོལ་མོ་འཁྲོལ་བ་ལ་མཁས་པ་དེ་དག་རྣམས་ཀྱིས་དེ་ངེས་པར་བྱ་དགོས་པ་རེད། དེ་ལས་ལོགས་སུ་གྱུར་པ་ཡོད་པ་མ་རེད། དེ་ལྟའི་དབྱེ་བ་དེ་དག་ཀྱང་འདོན་པའི་དུས་སུ་འགོངས་པ་དང་། བསྒྱུར་བྱའི་འགྱུར་དང་། འགོག་པ་ཡི་དུས་སུ་ཁོག་དང་། སྟེང་ལ་འཇམ། ཐམས་ཅད་དུ་ནི་སྙོམས་པ་དང་། ཕོ་མོ་ལ་སོགས་སྒྲ་དག་ལ། རང་སྒྲ་ལེགས་པར་ཕྱིན་པ་དང་། ཚིག་གི་དུས་སུ་ཚིག་གསལ་ཞིང་དབྱངས་ལ་དབྱངས་ཉིད་གསལ་བ་དང་། དེ་དག་གསལ་ཕྱིར་ལེགས་འབྲེལ་ལ། འདི་ནི་སོ་སོར་གསལ་བའོ་ཞེས་བྱ་བ་སྟོན་ཏོ། དེ་ལྟ་བུའི་གོང་དུ་བཤད་པའི་དབྱེ་བ་དེ་དག་རྣམས་ཀྱང་། མདོར་ན་རྩ་བའི་དབྱེ་བ་བཞི་པོ་དེ་ལས་ལོགས་སུ་གྱུར་པ་ཞིག་མ་རུང་མེད་པ་རེད། དེ་ཡིན་དུས་དེའི་གནས་སྐབས་སུ་འདྲེན་པའི་གི་དུས་སུ་འགོངས་པ་དེ་དྲང་པོ་ཡོད་པ། ཡང་རྒྱུ་འགོངས་པོ་ཟེར་ཡག་གོ་སོང་། ཤིང་འགོངས་པོ་ཟེར་ཡག་སོང་། དྲང་པའི་དོན་རེད་པ། དེ་འགོངས་པ་དང་། བསྒྱུར་བའི་ཚེ་ན་འགྱུར་བ། དེ་སྐད་ཀྱི་འགྱུར་བ་ཆེན་པོ་ཡོད་པ། འགོག་པའི་གི་འགོག་པ་ཡི་དུས་སུ་ནི་ཁོག་པ། བཀོག་ན་ཁོག་ཐུབ་པ། སྟེང་ལ་ཞེས་བྱ་བ་ཡང་འབུག་འགྲོ་བའི་གི་གནས་སྐབས་སུ་དེ་ལ་ངར་བཞག་དང་རྩུབ་པོ་ལ་སོགས་པ་དེ་འདྲའི་རིགས་མ་འགྲོ་བའི་གི་དེ་ནི་འཇམ་ཆ་ཡོད་པ། དེ་འདྲ་ཞིག་དགོས། ཐམས་ཅད་དུ་ནི་འདོན་བསྒྱུར། སྟེང་གང་གི་གནས་སྐབས་སུ་ཡིན་ན་ཡང་སྙོམས་པོ་དུ་དགོས་རེད་ཟེར། སྐད་ལ་རང་དབང་ཐོབ་བསྡད་པ་ལྟར་དེ་འདྲའི་ཧྲིང་ཧྲིང་ཧྲིང་མོ་ཧྲག་ཧྲག་ཧྲག་མོ་དེ་འདྲའི་རིགས་མ་འདུས་པ་དེ་ནི་སྐད་དེ་སྙོམས་པོ། ལྷོད་ཤིག་ཤིག་པ་དེ་ལྟ་བུ་ཞིག་བྱ་དགོས་རེད་ཟེར། ཕོ་ཡི་སྒྲ་མོ་ཡི་སྒྲ་མ་ནིང་གི་སྒྲ་ལ་སོགས་པ་དེ་དག་རྣམས་རང་སྒྲ་ལེགས་པར་ཕྱིན་པ་སྟེ་གོང་དུ་བཤད་པའི་ཕོ་སྒྲ་གསལ་བ་དང་། མོ་སྒྲ་སྙན་པ་དང་། དེ་ནས་མ་ནིང་གི་སྒྲ་སྙན་ཞིང་འགྱུར་བ་ལ་སོགས་པ། འོ་དེ་འདྲའི་རང་རང་གི་སྒྲ་དེ་ཇི་ལྟ་བ་བཞིན་དུ་ཕྱིན་པ་དེ་ཐོབ་པ་དང་། དབྱངས་དང་ཚིག་གཉིས་ཡོད་པའི་གི་ནང་ནས་ཚིག་གི་དུས་སུ་དོན་སྟོན་པར་བྱེད་པའི་ཚིག་གང་ཡིན་ན་དེ་དག་གསལ་ཞིང་། དབྱངས་ལ་གདངས་ཀྱི་ང་རོ་གང་ཡིན་པའི་དབྱངས་ཉིད་དེ་ཕྲ་སྦོམ་དེ་བཞིན་དུ་འདེགས་འཇོག་ལ་སོགས་པ། བཀུག་པ་ལ་སོགས་པ་མདོར་ན་ཇི་ལྟར་ཡིན་པ་དེ་ལྟ་བུ་ཉིད་གསལ་པོ་ཡོད་པ་དང་། དེ་དག་ཕན་ཚུན་ཚིག་དང་དབྱངས་ལ་སོགས་པ་དེ་དག་བསྲེས་པའི་གི་ཚེ་ན་ལེགས་པར་འདྲེས་ལ། ད་དེ་ག་ནང་བཞིན་གྱི་དེ་སྙན་པ་དང་འགྱུར་བ་ལྟ་བུ་དེ་འདྲའི་བསྲེས་པ་ཡིན་ན་དེ་དབྱེར་མེད་དུ་འདྲེས་བསྡད་དུས་སྙན་ལ་འགྱུར་ཆ་དང་ལྡན་པ་ལྟ་བུ་དེ་འདྲའི་ལེགས་པར་འདྲེས་བསྡད་པ་ལ། འདི་ནི་ཡང་སོ་སོ་གི་འདོགས་པའི་གི་ཆ་གང་ཡིན་པ་དེ་སོ་སོ་ཡིད་ཀྱིས་འཛིན་ཐུབ་པའི་གི་དེ་འདྲའི་གི་སོ་སོ་གསལ་བ་དེ་ལྟ་བུ་ཞིག་དགོས་རེད། དབྱངས་མཁན་རྣམས་ཀྱིས་ཐམས་ཅད་དུ་གང་ལས་འདྲེན་དང་གང་དུ། དྲངས་ཟེར་འདུག་ཅེས་དྲངས་ཡིན་གྱི་མ་རེད། དྲངས་རེད་པས་ག་རེ། གུག་རེད་པས། ཨོ་ཡ། གུག་ཡིན་ན་ས་འདུག་པས། ལ། ཁུག་གུག་ལ་དའོ། དའོ་ཀ་ཞིག་ དགའ་ཞིག་ཟླ་འོད་དགའ་ཞིག་ཨོ་དེ་དེ་རེད་དེ་རེད། དེ་འདྲ་ཡིན་དྲག་ཟེར་ནས་གོ་ཡོད་ས་རེད། གཞི་གང་ལས་འདྲེན་པ། ད་གཞི་གང་ལས་འདྲེན་པ། བསྟོད་པ་ལས་བརྩམས་པའམ་ཡང་ན་དཀོན་མཆོག་མཆོད་པའི་དབྱངས་ལས་བརྩམས་པའམ་དེ་ལྟ་བུའི་གཞི་གང་ལས་བརྩམས་ཏེ་འདྲེན་པར་བྱེད་པ་དང་། དེ་བཞིན་དུ་ད་ནི་ཤོ་ལོ་ཀ་གཅིག་ལྟ་བུ་ཡིན་ན་ཡིག་འབྲུ་ག་ཚོད་ཙམ་འཇོག་ཚར་བའི་གི་མཚམས་ལ་བཀུག་དགོས་ཀྱི་ཡོད་མེད་གང་དུ་བཀུག་པ། དེ་བཞིན་དུ་གནས་གང་དུ་བསྒྱུར་བ། དེ་བཞིན་དུ་ཡིག་འབྲུ་དང་གནས་གང་གི་སྟེང་ནས་ཡར་སྟེང་དུ་བཀུག་པ། གང་དུ་མཚམས་འཇོག་པར་བྱེད་པ་དང་། གང་གི་མགོ་མཇུག་ལ་སོགས་པ་ཕན་ཚུན་སྦྱོར་ཏེ་འབྲེལ་དགོས་པ། དེ་བཞིན་དུ་ཡུལ་གང་བསྟོད་པ། གང་དུ་སྨད་པར་བྱ་བ། ད་དེ་ཡི་གེ་གི་གནས་རེ་གོ་ཡོད་ཟེར་ཡག་དེ་ཕན་ཚུན་གྱི་བསྟོད་ཡུལ་སྨད་ཡུལ་ལ་སོགས་པའི་གང་ཟག་ལྟ་བུ་དེ་འདྲ་མ་རེད། གནས་གང་ད་ཡིག་དབྱངས་ཀྱི་ནང་ལ་བསྟོད་པ་ཟེར་ན་རོ་ཨོ་ལྟ་བུ་ཡོད་པ་གཅིག་ཡོད་པ་དེ་ལྟ་བུའི་གནས་གང་དུ་ཁྱེད་ཅག་ལ་ཡར་བསྟོད་དགོས་པ། གང་དུ་ཁྱེད་ཅག་ལ་མར་སྨད་དེ་དེ་ནས་སྡང་ཆུང་དུ་གཏོང་དགོས་པ་ལ་སོགས་པ་བྱ་བ་དང་། གང་གི་གནས་སུ་གདུང་དགོས་པ་དང་། གང་གི་གནས་སུ་བསླུས་པ། དེའི་གནས་དེ་ག་འདྲ་བརྒྱབ་པ་ངས་བལྟས་ན། ཀ་ལ་ཀ་ལ། ལ། ཀ་ལ། ཀ་ལ་ཏ་ཨེ། ཀ་ལ་ཏ་མ་རེད་བ། ག་ལ་ཏ་རེད་བ། དེ་ག་ལ་ངས་བལྟས་ན་བརྡ་རྙིང་གི་བཟོ་འདི་སུ་སྐྱ་ཡག་གའོ་ར་ལ་ཏ་ལ་ན་རོ་བསླུས་ད་བསླུས་ཟེར་ཟེར་ད། བསླུ་བར་བྱ་ཟེར་དེ་མ་ཐག་ག་ལ་དང་དེ་བསླུ་བར་བྱ་དགོས་པ་དང་། དེ་བཞིན་དུ་གང་དུ་ང་རོ་གཙོ་བོ་བྱས་པའི་དེ་དབྱངས་ཡིན་པ་དང་། གང་དུ་ཚིག་ཟེར་བས། ངས་འདི་ནི་གདངས་དང་ཚིག་ཟེར་ལ། གང་དུ་ཚིག་ཟེར་ལ། ཨོ་གང་དུ་ངས་འདི་གདངས་དང་ཚིག་ཟེར་དུས་དེ་མ་ཐག་གང་དུ་ཚིག་ཡིན་པ། གང་དུ་མྱུར་དགོས་པ་དང་གང་དུ་དལ་དགོས་པ་དང་། གང་ཞིག་ལ་ཕོ་སྒྲ་འབྱིན་དགོས་པ། གང་ཞིག་ལ་གང་དུ་མོ་སྒྲ་འབྱིན་དགོས་པ། གང་དུ་མ་ནིང་གི་སྒྲ་སྦྱང་བར་བྱ་བ། དེ་བཞིན་དུ་གང་དུ་དབྱངས་དེ་དག་རྣམས་ཕན་ཚུན་བསྲེས་ཏེ་སྤེལ་བར་བྱ་བ་དེ་དག་རྣམས་ཚིགས་བཅད་རིམ་པ་གང་ལེན་པ་རེད། འོ་ཚིགས་བཅད་ཀྱི་རིམ་པ་དེ་གང་ལ་དབྱངས་ལེན་པར་བྱེད་པ། དེ་གླུ་ལྟ་བུ་དེ་ལེན་པར་བྱེད་པ་གང་ཡིན་པ་དེ་ལ་ས་མཚམས་མཁས་པར་བྱ་ཟེར། ཤོ་ལོ་ཀ་གཅིག་གི་ནང་ལ་ཕལ་ཆེ་བ་ད་ཆ་ཚང་རེ་འདོད། དཔེར་ན་ཤོ་ལོ་ཀ་20་ཐམ་པ་ལྟ་བུ་ཞིག་ཡོད་པ་ཡིན་ན་100་ཐམ་པ་ལྟ་བུ་ཞིག་ཡོད་པ་ཡིན་ན་ཤོ་ལོ་ཀ་གཅིག་གི་དབྱངས་དེ་ཡག་པོ་ཞིག་ཤེས་ཚར་བ་ཡིན་ན་དེའི་མན་ཆད་ཚང་མ་འདོན་སྟངས་ཚོ་ཡང་བྱས་ནས་འགྲོ་རྒྱུ་རེད་བ། དེ་ཡིན་དུས་ད་ཡི་གེ་ལྔའི་སྒང་ལ་ཡར་འཇོག་དགོས་ཀྱི་ཡོད་ན་ཐམས་ཅད་ལ་འཇོག་རྒྱུ་དང་ཡང་ལྔའི་སྒང་ལ་མར་ཕབ་དགོས་ལ་ཡིན་ན་མར་ཕབ་རྒྱུ་ཚང་མ་ལ་དེ་ཚིགས་བཅད་རིམ་པ་གང་ལེན་པ་དེ་ལ་ས་མཚམས་མཁས་པར་བྱ་ཟེར་བ་དེ་ཅིག་སོང་ན་དེ་དེ་ཡིན་དུས་ལྔའི་སྒང་ནས་འཇོག་དགོས་རེད་ཟེར་ཡག་སོང་ན་དེ་ནས་རིང་ལུགས་སུ་བྱེད་དགོས་རེད་ཟེར་ཡག་དགོས་སོང་དུས་ད་དེ་ལྟ་བུའི་དེ་འདྲའི་གི་དོན་དག་ལ་ད་མཁས་པར་བྱ་དགོས་པ་རེད། དེ་ལྟར་ཤེས་ནས་རྐྱེན་ལ་བརྟག། དབྱངས་ཀྱི་ངོ་བོ་ཤེས། དེའི་གི་ས་མཚམས་ཤེས། དེ་ལྟར་ཤེས་ནས། དེ་ནས་ད་དེ་དབྱངས་དུ་བསྒྱུར་བར་བྱེད་པའི་གི་རྐྱེན། དེ་རྐྱེན་དེ་ལ་བརྟགས་ཏེ་དེའི་རྐྱེན་དེ་ཚོགས་པ་བྱེད་དགོས་པ་རེད། དེ་ཡིན་ན་རྩ་བའི་གི་ང་རོ་བཞི་པོ་གང་ཡིན་པ་དེའི་ནང་ནས་ནར་གྱིས་འདྲེན་པ་གང་ཡིན་པ་དེའི་གི་རྐྱེན་དུ་ད་ཨ་ཨཱ། ཐུང་ནས་རིང་དུ་སོང་བའི་གི་ཨ་ཨཱ་ལ་སོགས་པ་དང་། དེ་བཞིན་དུ་བསྒྱུར་བའི་གི་རྐྱེན་དུ་ལ་ལུ། དང་པོ་ཨ་རེད་བ། རྗེས་མ་བསྟོད་པ་རེད་བ། དང་པོ་ནས་བསྟོད་པ་བྱས་པ་དེ་བསྒྱུར་བ་རེད་བ། དེ་ཡིན་དུས་ད་དེ་བསྒྱུར་བ་ལ་སོགས་པ་དེ་ལ་ལུ་ལ་སོགས་པ། བཀུག་པའི་གི་རྐྱེན་དུ་ཨ་ཨི། དང་པོ་ནས་བཀུག་པ་རེད་བ། དེ་ལྟ་བུ། གཏོང་བའི་གི་རྐྱེན་དུ་ཨ་ཨཱ་སོགས་ཁྱེད་རྣམ་པའི་ཨ་དེ་ག་འདྲ་འདུག་ལ། ཨ་ཨཱ། དང་པོ་འདྲེན་པའི་རྐྱེན་དུ་ཨ་ཨཱ་སོགས་ཟེར་རྒྱུ་དེ་ལ་གཅིག་པ་རྒྱབ་རྒྱབ་འདུག་བས། འོ་འདི་ངས་དེའི་ནང་ལ་དེ་འདྲ་བྱས་བཞག་དེ་དེ་མ་འདུག་འདི་གཏོང་བའི་གི་རྐྱེན་གང་ཡིན་པ་དེ་ལ་ཨ་ཨཱ་ཞེས་བྱ་བ་ཨ་སྔོན་མ་དེ་པའི་སྒྲ་ཡོད་པ་རེད། ཁྱིམ་ཚོགས། ཨ་རྗེས་མ་དེ་ཚིག་དག་ཡོད་པ་རེད། ཨ་ཨ་ཟེར་དེ་རིང་པོ་རེད་བ། དེ་དབྱངས་གསུམ་གྱི་ཚིག་རེད་བ། དེ་ཡིན་དུས་ཀྱང་དེ་ནི་ཨ་ཏ་ལ་ཏ་སུམ་ཚོགས་ཡོད་པ་གང་ཡིན་པ་དེ་དབྱངས་གསུམ་གྱི་རིང་དེ་ཡིན་དུས་ཀྱང་རིང་པོ་དང་། དེ་བཞིན་དུ་ཨ་ཚིག་དྲག་ཅན་གང་ཡིན་པ་དེ་གདངས་བརྗོད་པ་དྲག་པོ་གི་སྒྲ་རེད་གསུངས། དེ་ཡིན་དུས་ཀྱང་དེ་ཨ་ཨ་ལ་སོགས་པ་དེ་དག་འདྲེན་པ་ལ་སོགས་པ་དེ་དག་ལ་རིང་བ་དང་ནི་ཐུང་བ་དང་། དེ་བཞིན་དུ་རྐྱེན་གང་དང་གང་ཡིན་པ་དེའི་མདུན་འཇོག་ལ་སོགས་པའི་ས་མཚམས། དེ་འཇོག་པའི་གི་སྐད་མཚམས། དེ་བཞིན་དུ་སྒྲ་དྲག་ཞན་ལ་སོགས་པ་རང་གི་སོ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 ་གི་གནས་ལ་ལུས་བསྡད་པ་ཡོད་པ་དང་། ཡང་མ་ངེས་པ་ཇི་ལྟར་བྱས་ཀྱང་རུང་བ་ལྟ་བུ་དེ་འདྲའི་གི་མ་ངེས་པ་ཡང་ཡོད་པ་དེ་ལྟ་བུ་ཤེས་པར་བྱ། གདངས་མ་ཡང་ཅིག་དེ་གང་ལྟར་མ་ནོར་འགྲོ་བ་ལྟ་བུ་ལ་སོགས་པ་དེ་འདྲའི་ད་མཐའ་གཅིག་ཏུ་ངེས་བསྡད་པ་འདིའི་ཐོག་ཏུ་འདི་ཞེས་བྱ་བ་དེ་ལྟ་བུ་ཤེས་པར་བྱ། དེ་ལྟར་ཤེས་ནས་སློབ་མ་ལའང་འདི་དག་འདི་ཡི་གནས་ཡིན་ཞེས་སོ་སོར་ཕྱེ་ལ་བསླབ་པར་བྱ། དེ་ལྟར་ཤེས་ནས་རང་གི་དབྱངས་ཀྱི་ངོ་བོ་ཤེས། དེ་དག་གི་འགྱུར་ཁུག་མདུན་འཇོག་ལ་སོགས་པའི་རྐྱེན་ཤེས། ས་མཚམས་ཤེས། འོ་དེ་ལྟ་བུའི་རང་གི་བྱང་ཆུབ་པ་དེ་འདྲ་ཞིག་བྱུང་ནས། དེ་ནས་སློབ་མ་ཡང་ཤེས་འདོད་ཡོད་པ། དབྱངས་དང་སློབ་དཔོན་ལ་གུས་པ་ཡོད་པ། བློ་གསར་བ། འཛིན་པ་བདེ་བ། བརྩོན་འགྲུས་དང་ལྡན་ཞིང་དཀའ་སྤྱད་བཟོད་པ་ལ་སོགས་པ་དེ་འདྲའི་གི་ད་མཚན་ཉིད་དང་ལྡན་པའི་གི་སློབ་མ་དེ་ལ་ཡང་། འདི་དག་འདི་ཡི་གནས་ཡིན་ཞེས་ཟེར། འདིའི་ཚིག་ལ་སོགས་པ་འདི་དག་ནི་བཀོད་དགོས་ཀྱི་གནས་རེད་ཅེས་བྱ་བ། འདིའི་སྒང་ལ་དེ་ནས་བསྒྱུར་དགོས་པ་སྐད་ཀྱི་འགྱུར་བ་བྱེད་དགོས་རེད། དོན་འགྱུར་བྱེད་དགོས་རེད་ཅེས་བྱ་བ་ལྟ་བུ་ལ་སོགས་པ་འདི་ཡི་གནས་ཡིན་ནོ་ཞེས་སོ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 ་ཕྱེ་ལ་བསླབ་པར་བྱ། དེ་བསླབ་དུས་ཙམ་ལ་དེ་འདྲས་བྱས་སོ། གནས་དབེན་པ་ལ་འགྲོ། དེ་ནས་སློབ་དཔོན་དེ་དབྱངས་ལ་མཁས་པ་དགོས་རེད་ལ། སྐད་ཡག་པོ་ངེས་པར་དུ་དགོས། སློབ་དཔོན་སྐད་སྐྱོ་བོ་ཞིག་ཡོད་པ་ཡིན་ན་སྐད་དབྱངས་དེ་རྩ་ནས་གཅོད་མཚམས་སུ་མ་གཏོགས་རྩ་ནས་ལོབས་ཀྱི་མ་རེད། དེ་དབྱངས་བཟང་པོ་ཡོད་པ། དེ་དབྱངས་ལ་མཁས་པའི་གི་སྐད་གྲགས་ཡོད་པ། དེ་དགོས་གསུངས། དེ་ས་པཎ་གྱིས་དེ་འདྲ་གསུངས་རོགས། དགེ་རྒན་ལ་སྐད་གྲགས་མེད་པ་ཡིན་ན། ཁྱོད་སུས་བསླབས་སོང་ཙིག་ཙིག་ཟེར་ན་ང་ཙིག་ཙིག་བསླབས་སོང་ཡང་ཁོ་རང་མེད་ལ་དེ་ཁྱོད་ལ་ཡོང་ཡག་གང་ཟེར་ཡག་འདྲ་ཟེར་དེ་ཡོང་གི་རེད་བ། དེ་མི་མཐོང་ཆུང་བྱེད་ཀྱི་རེད་ཟེར། སློབ་དཔོན་གང་ཡིན་ན་དེ་ལ་སྙན་གྲགས་ཡོད་པ་ཞིག་ངེས་པར་དགོས་རེད། འདི་ལ་དབྱངས་ལ་མཁས་པའི་གི་སྐད་གྲགས་ཡོད་པ་དེ་འདྲ་ཞིག་དེ་རེད། དེ་ནས་ཕྱེ་ལ་བསླབ་ཟེར་རིམ་པ་བཞིན་དུ་བསླབ་དུས་ཙམ་ལ་དེ་སློབ་དཔོན་དེ་གི་ད་འོག་ནས་མ་གཞི་མཚན་ཉིད་དང་དེ་སོགས་དེ་ཡོང་གི་རེད། དེ་སློབ་དཔོན་དེ་དེ་དབྱངས་ལ་མཁས་པ་དང་། དབྱངས་ལ་མཁས་པའི་གི་སྙན་གྲགས་ཡོད་པ་དང་། དེ་ཡང་ནང་བཞིན་གྱི་ངང་རྒྱུད་རིང་པོ་ཡིན་པ། རྒྱུད་འཇམ་པོ་ཡིན་པ། སློབ་མ་ལ་ངེས་པར་གྱི་དེ་ནི་འདི་དབྱངས་དེ་ཤེས་རོགས་བྱས་ན། ཁུངས་དག་ཞིག་ཤེས་རོགས་བྱས་ན་བསམ་པའི་གི་ལྷག་བསམ་དེ་འདྲ་ཞིག་ཡོད་པ། དེ་ནས་དབྱངས་ལ་སོགས་པ་འདི་ཅི་རིགས་དཔེ་ཆ་གཞན་དང་འདྲ་མ་རེད། དབྱངས་དེ་ཕར་ཅིག་ཚུར་ཅིག་དེ་ནས་རྣམ་གཡེང་རྩེད་མོ་ཧབ་གི་ཀུ་རེ་སྐྱ་ཁ་དེ་འདྲའི་ངང་རྣམ་གཡེང་གི་ངང་ལ་ཡོང་འགྲོ་རྒྱུ་ཉེན་ཁ་ཆེན་པོ་ཞིག་རེད་སོང་། འོ་དེ་འདྲའི་རིགས་མི་འགྲོ་བ་དབྱངས་ཀྱི་སྒང་ལ་རིག་པ་སྒྲིལ་ཞིག་བསླབ་རྒྱུ་བསླབ། དེ་ནས་མཚམས་ཤེས་པ། ཚོད་ཟིན་པ་སོང་། དེ་ཡིན་དུས་ཙང་མང་ཉུང་ལ་སོགས་པ་དེ་གཅིག་གི་ཚང་མ་སློབ་མའི་གི་བློ་དང་འཚམ་པ་དེ་འདྲ་ཞིག་དེར་བསླབ་ཤེས་པ། འོ་དེ་འདྲ་ཞིག་གི་སློབ་དཔོན་དེ་འདྲ་ཞིག་བསྟེན་དགོས་རེད། དེའི་སློབ་མ་དེ་གི་བསླབ་དུས་ཙམ་ལ་ད་དེ་འདྲ་ཞིག་དགོས་རེད། དུས་རྒྱུན་དུ་དགོན་པའི་ནང་ལ་བསླབ་པ་ཡིན་ན་དེ་འདྲ་རེད། དང་པོ་སློབ་དཔོན་གྱི་སྐད་ཆུང་ཆུང་ཞིག་བསླབ། མི་བསླབ་ན་དེ་འདྲ་རེད། སོ་སོ་སློབ་སྦྱོང་བྱས་ན་དེ་འདྲ་རེད། སྐད་ཆུང་ཆུང་ཞིག་གི་སློབ་དཔོན་དེ་གི་སྐད་ཆུང་ཆུང་། ཁོ་རང་སྐད་འོས་མེད་མེད་དེ་ཉམས་སང་བཏང་ཞིག་དེ་རྒྱང་ཡར་ཙིག་བྱས་སོང་པ་དེ་གཅིག་པོ་གི་དེ་མ་ཉམས་ལུས་བཟང་འདྲ་ཞིག་དེ་ བསྡད་པའི་རྣམ་གསང་འདྲ་ཟིག་འདུག་འདུག་དེ་བཏང་ནས་ཡག་པོ་བཀོད། གང་ནས་སློབ་དཔོན་གྱི་སྐད་དེ། དལ་མོ་ཞིག་དམའ་མོ་ཞིག་ག་ལེ་ལབ་དེ་སློབ་མས་ཀྱིས་ཉན། དེ་ནས་སློབ་མས་ཀྱིས་དེའི་རྗེས་སུ་འབྲངས་ཏེ་ག་ལེ་ག་ལེ་ཡར་ཞིག་དེ་ཚར་སོང་། དེ་ནས་སློབ་དཔོན་ཡར་སྐད་ཆེ་རུ་བཏང་། སྐད་ཆེ་རུ་བཏང་ནས་དེའི་གཞུག་གུ་ལ། རྒྱས་ཁྲིད་ཞིག་ཟེར། དེ་ནས་དེའི་གི་སློབ་དཔོན་གྱི་གསུང་ནས་ཀྱི་ནང་ལ་དེ་ནས་ངག་རྒྱས་ཁྲིད་ཅིག་དེ་ཟེར་བ་དེ་ཡིན་དུས་ད་དེ་ཁོ་ཡི་གི་ག་ལེ་ཨ་མཆོག་གི་ཕ་གིར་ཉན། རང་གི་རྐྱེན་ཡང་བསམ་བློ་བཏང་གི་བཏང་གི་ཞིག་ག་ལེ་འགྱོ་ཁོ་འདིར་འགྱོ་དེ་ཅིག་དེ་ཅིག་ཞིག་དེ་ལ། དེ་ཚར་སོང་ན་དེ་ནས་སྟོད་ཀྱི་མཐོ་དམན། རིང་ཐུང་། འོ་ལ་སོགས་པ་དེའི་དཀྱིལ་དེ་ད་དབྱངས་ཀྱི་བཟོ་ལྟ་དེ་ལབ་དགོས། དང་པོ་མ་ཚན་འདྲ་མ་ཁྱེད་ཚོ་དེ་རིང་ལ་མཐོ་དགོས་ལ་འདྲ་མཐོ་དུ་བཏང་དགོས། རྔ་ཡབ་ལ་སོགས་པ་ལ་དཔེ་ཞིག་ད་འོག་ནས་དོན་གྱི་རེད། སྟོད་པ་ཕྲ་བ་ལ་རྡོ་རྗེ། སྟོད་པ་སྦོམ་པ་ལ་ནི། དེ་ག་ནང་གི་སྟོད་ལྐུགས་པ་ལ་ལྕགས་ཀྱུ། སྨད་ལྐུགས་པ་ལ་ཐོང་གཤོལ་ལ་སོགས་པ་ད་དེ་འདྲའི་གི་བཟོ་ལྟ་ལ་དཔེ་བཀོད་ཀྱི། མན་འདྲ་གི་བཟོ་འདྲ་དགོས་རེད་ཟེར་ཡག་གི། རྒྱ་མཚོའི་རླབས་ཀྱི་བཟོ་འདྲ་དགོས་རེད་ཟེར་ཡག་བཟོ་འདྲ། འོ་དེ་ལྟ་བུ་ཅིག་དེ་དབྱིབས་རེ་རེ་ལ་དཔེ་བཞག་ཅིག་དེ་ཅིག་གི་དེ་ནས་ལབ་དགོས་རེད། ད་དེ་ལབ་དུས་ཙམ་ལ་དེ་ནས་རང་གི་ཐེ་ཆ་ཙུག་རང་ཆ་ཕེར་ཚུགས་གི་དེ་འདྲ་རེད་ཡོང་གི་འདུག་ན། དེ་ཚར་སོང་ན་ད་དང་པོ་ཁང་པ་སྦ་ཤུར་དོག་ས་འདྲ་བག་ཆགས་འཁོར་ས་དེ་འདྲས་ལ་ཞེ་དྲག་སྦྱང་རྒྱུ་མེད་རེད། དེ་གི་སེམས་བག་ཆགས་དེ་འཁོར་དེ་བྱེད་འོང་གི་དེ་ཡག་པོ་མ་རེད། དང་པོ་ས་སྟོང་ལ་སྦྱང་། དེ་ནས་གདངས་དང་འགྱུར་ཁུག་འདུག་འཇོག་གི་མཚམས་དེ་ཡང་ད་ཁོང་ག་ལ་ཤིང་ཚར་སོང་ན་ད། ཁྱོད་ཤུགས་ཆེ་སར་འབབ་ཞིག་སྒྲ་ཞེ་དྲག་མི་འོང་ས་དེ་འདྲས་ཆུ་ཚོད་དགའ་བ་ས་དེ་འདྲས་ཀྱི་དེ་ནས་འབབ་ཆུ་གི་རྩ་ཡིག་ལ་འགྲོ་ཞིག་སྦྱང་དགོས། དེ་འོག་གི་ཆུ་དེ་འདྲས་ཆུ་དྲག་བ་ས་དེ་འདྲས་འགྲོ། དེའི་རྩ་ཡིག་དེ་འགྲོ། དེ་དང་པོ་སྦྱང་ཚར་ལ་འདུག་ཆུ་དག་གོ་ཡ་གོ་ལ་རང་གི་སྐད་གོ་ལ་འོང་ས་དེ་འདྲས་ལ་འདུག་ཀྱང་ཡང་མིན་ན་ཁོ་རྩ་ཡིག་བར་དུ་ལ་འགྲོ་དེ་ཅིག་ཅིག་གང་ལྟར་ཅིག་སྦྱང་བྱེད་དུས་ད་དང་པོ་དུས་ལ་གོ་ཡོང་རྒྱུ་ས་ཧ་ལམ་འོ་མ་རེད། དེ་སོ་སོ་གྱི་འགྲིག་གི་ཡོད་དམ་མེད་ཞེ་དྲག་གོ་རྒྱུ། ད་དེ་ལ་སྐད་ཤུགས་ཀྱིས་ཤུགས་ཀྱིས་དེ་ཅིག་ཁོ་འགྲོ་སྟངས་ཁོ་སོ་སོ་ཤེས་དུས་ད།